རྒྱ་ནག་གི་གཞུང་ཚབ་ཀྱི་མདུན་ལ་ཨ་ནི་ང་ཚོ་དེ་རིང་སྤོབས་པ་དང་ལ་རྒྱ་གི་ཐོག་ནས་ང་ཚོ་འདིར་འཛོམས་ཡོད་རེད། དེ་རྣམ་པ་ཚང་མས་དེ་ད་ང་ཚོ་དེ་རིང་འདིར་འཛོམས་དགོས་ཡ་དེ་རྒྱུ་མཚན་དེ་ཨ་ནི་ང་ཚོ་ཚང་མ་ང་ཚོ་བོད་པ་ཡིན་པའི་རྒྱུ་མཚན་གྱིས་ནི་འཛོམས་ཡོད་རེད། ད་ག་ནང་བཞིན་དུ་ང་ཚོ་འདིར་དེ་རིང་མི་སྒེར་གྱི་དཀའ་ངལ་དང་སོ་སོའི་གི་འཐབ་རྩོད་ཆེད་དུ་འཛོམས་ཡོད་མ་རེད། ང་ཚོ་བོད་རྒྱལ་ཁབ་དང་མི་རིགས་བཅས་ཀྱི་དོན་དག་ལ་ང་ཚོ་དེ་རིང་བཙན་པོའི་གི་དངོས་གནས་སྙིང་སྟོབས་འཁྱེར་བྱས་ནས་ང་ཚོ་དེ་རིང་འདིར་འཛོམས་ཡོད་རེད། དེ་ཡང་དེ་རིང་འདིར་ང་ཚོ་དམིགས་བསལ་གྱི་ད་དེ་རིང་རྣམ་པ་ཚོ་ནམ་རྒྱུན་ལས་འགུལ་མང་པོ་ང་ཚོ་ལས་འགུལ་མང་པོ་རབ་དང་རིམ་པ་སྤེལ་དགོས་རེད། དེ་ཡང་ང་ཚོ་མི་རིགས་དང་རྒྱལ་ཁབ་ཆེད་དུ་སྤེལ་དགོས་རེད། ཁྱད་པར་དུ་དེ་རིང་འདིར་འཛོམས་ཡ་དེ། དེ་རིང་རྒྱུན་ཚོད་དང་པོ་ཆགས་བསྡད་ཆོག་གི་ཨ་ནི། ང་ཚོ་གངས་ལྗོངས་ཀྱི་དཔའ་རྒོད། ཨ་ནི་རང་བཙན་བློ་དགའ་ལགས་ཀྱིས་ད་ཨ་རིའི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལོགས་ལ་བྱུང་མ་མྱོང་པ་ཅིག་དངོས་གནས་ཅིག་སོ་སོ་ཡིན་ན་ཅིག་ང་རང་ཚོ་ཚང་མ་ཅིག་སྤོབས་པ་དང་གཟི་བརྗིད། དངོས་གནས་ཅིག་དེ་འདྲའི་གི་སྐྱེ་དགོས་ཡ། དམིགས་བསལ་དུ་ང་ཚོ་བོད་མི་རིགས་ཀྱི་ཅིག་ལ་རྒྱ་དེ་ཚོ་གོང་དུ་ཁྱེར་ཡག་ཆེད་དུ་ཨ་ནི་ཁོང་སྐུ་ལུས་མེ་མཆོད་ཕུལ་བ་རེད། བྱས་ཙང་དེའི་གི་དེ་རིང་འདི་ལ་བདུན་ཚིགས་དང་པོ་ཆགས་བསྡད་པ་རེད། བྱས་ཙང་འདི་དུས་ནམ་ཡང་ང་ཚོ་འདི་འདྲའི་གི་དུས་ཚོད། ང་ཚོ་བོད་མི་རིགས་འདི་གཉན་འཕྲང་དང་དཀའ་ངལ། སྡུག་སྦྱོང་མནར་གཅོད། འདི་རིགས་ཀྱི་འོག་ལ་དཀའ་ངལ་འདི་རིགས་ཀྱི་ལྷུང་བསྡད་པའི་སྐབས་སུ། ང་ཚོ་འདིར་འཛོམས་ཐུབ་པ་དང་ད་ག་ནང་བཞིན་གྱི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་འདི་འདྲའི་གི་དཀའ་ལས་རྒྱག་ཐུབ་པ་དང་ཨ་ནི་དཔའ་བོ་ཁོང་གིས་བླ་ན་མེད་པའི་གི་དངོས་གནས་དྲང་གནས་སྤྱི་དང་མི་སུ་འདྲ་ཅིག་ཡིན་ན་ཅིག་ག་རེ་ཟེར་ན་ཅིག་བློས་གཏོང་ཟེར་ཡ་དེ་ལས་སླ་མོ་ཅིག་མ་རེད། ང་ཚོ་དཔེར་ན་ཅིག་སོ་སོའི་གི་ཅིག་མིང་དང་སྙན་གྲགས་ཐོབ་གོ་གོ་ས་དེ་ཚོ་ལ་ལས་ཅིག་བློས་གཏོང་ཟེར་ཡ་ལས་སླ་མོ་མ་རེད། ཡིན་ན་ཁོང་གིས་སོ་སོའི་གི་ལུས་སྲོག་ལོངས་སྤྱོད་དུ་བཅས་པ་དངོས་གནས་འདི་རིགས་ཀྱི་བློས་གཏོང་མྱོང་དུས་ང་རང་ཚོ་བོད་མི་རིགས་ཀྱི་ཅིག་ནམ་རྒྱུན་བཤད་བསྡད་ཡག་གི་ང་ཚོ་ལས་རྒྱུ་འབྲས་ཟེར་ཡ་དང་བཟང་སྤྱོད་ཟེར་ཡ་དེ་ང་ཚོ་དེ་རིང་འཁྱེར་དགོས་ཀྱི་རེད་བསམ་གོ་ཚང་མས་ཀྱི་དངོས་གནས་དྲང་གནས་ང་ཚོ་དེ་རིང་སོ་སོ་རང་རང་གི་ནང་དུ་ཉལ་ཏེ་འདི་འདྲ་བྱས་ནས་ཅིག་སྐད་འབོད་རྒྱག་ས་ཡིན་ན་འདྲ། ལས་འགུལ་སྤེལ་ས་ཡིན་ན་འདྲ། བོད་ཀྱི་རྩ་དོན་འཐབ་རྩོད་ཆེད་དུ་དེ་རིང་ང་ཚོ་ཕྱི་ལོགས་ལ་མ་གཏོང་བ་ཡིན་ན། དེ་ང་ཚོ་བོད་མི་སུ་འདྲ་ཅིག་ཡིན་ན་ང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད་ལ། ང་ཚོ་ཅིག་བོད་པ་ཅིག་ཡིན་པའི་གི་དངོས་གནས་ངོ་བོ་དེ་ཏག་ཏག་བསྡད་གི་མ་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་མ་འོངས་པ་ཡིན་ན་རྣམ་པ་ཚོ་ང་ཚོ་དེ་སྔའི་གི་ཅིག་ལས་འགུལ་དེ་ཚོའི་ནང་ལ་མི་10་འཛོམས་དགོས་ན་དེ་རིང་མི་100་འཛོམས་དགོས་ཡག་གི་གནས་སྟངས་ཆགས་ཡོད་རེད། ནམ་རྒྱུན་མི་100་འཛོམས་ས་བྱས་ན་དེ་རིང་ང་ཚོ་མི་ཁྲི་ཕྲག་འཛོམས་དགོས་ཡག་གི་དུས་ཚོད་དེ་ཆགས་སྡོད་དགོས་རེད། བྱས་ཙང་དེ་རྣམ་པ་ཚོ་ཚང་མས་གི་མཁྱེན་དགོས་གི་རེད། དཔའ་བོ་ཁོང་གི་ཞལ་ཆེམས་ཀྱི་ནང་ལོགས་ལ་ད་ང་འདི་རིགས་མང་པོ་གི་ཤོད་དགོས་གི་མ་རེད། ང་ཚོ་ག་རེ་བྱེད་དགོས་མིན་ལམ་སྟོན་ཆ་ཚང་གནང་བྱས་ནས་ཨ་ནི་ཕེབས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་གི་ནང་ལོགས་ལ་ག་རེ་ཟེར་བ་རེད། ང་ཚོ་དཀའ་ངལ་དང་ཅིག་ང་ཚོ་ཚང་མ་མ་ཚང་བ་དང་ཕྱི་ལོགས་སླེབས་དགོས་ཡ། དཔེར་ན་ང་ཚོ་གི་མགོན་དང་སྐྱབས། སྐྱབས་མགོན་དོན་གྱི་བདག་པོ་མི་ཡུལ་ས་མཐའ་ལ་སླེབས་དགོས་ཡ་གི་རྒྱུ་མཚན་དེ་ཚོ་ང་ཚོ་བོད་རང་བཙན་ཤོར་ནས་ཨ་ནི་དེ་ལ་ང་ཚོ་གྱར་བསྡད་ཡ་གི་གནས་སྟངས་ཆགས་པ་ཟེར། དཔའ་བོ་ཁོང་གི་ཞལ་ཆེམས་ནང་དེ་གསུངས་ཡོད་རེད། ད་ང་ཚོ་ག་རེ་བྱེད་དགོས་ཟེར། ང་ཚོ་ཚང་མས་ཀྱི་ལས་འགུལ་མང་སྤེལ་ཐུབ་ཡ་དང་། ང་ཚོ་ཚང་མ་གི་ཅིག་དངོས་གནས་ཕྱི་ལོགས་གཏོང་ཐུབ་དགོས་ཡ། བོད་རྒྱ་ཅིག་མི་རིགས་ཟེར་དུས་ཅིག་ང་ཚོ་ཅིག་འདི་མི་གཅིག་གི་དཀའ་ངལ་མ་རེད། མི་གཉིས་གསུམ་ཅིག་ཁྱིམ་ཚང་གཅིག་གི་དཀའ་ངལ་མ་རེད། ལུང་པ་ཁ་ཤས་ཀྱི་དཀའ་ངལ་མ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཅིག་གི་དཀའ་ངལ་ཡིན་དུས། ང་ཚོ་ཚང་མ་དེ་རིང་དཔའ་བོ་ཁོང་གིས་ང་ཚོ་འཚོ་བ་འདྲ་བོ་མ་སོང་བ་དེ་ཡ་མེ་འདྲ་བོ་མ་སོང་བ་དེ་ཡ་སྤར་ཡོད་རེད། བྱས་ཙང་འདིའི་གི་མེ་འདྲ་བོ་ཕར་དེ་འཇོག་གི་འདི་ང་ཚོ་མ་ཤི་ཆོག་ན་ང་ཚོ་འགྲིག་གི་མ་རེད། དེ་ཡིན་དུས་ང་ཚོ་ཚང་མས་ཀྱི་དངོས་གནས་ད་ང་ཚོ་བོད་གཞུང་མང་ཆ་ཚང་གི་ང་ཚོ་དེ་རེད། དངོས་གནས་དེ་རྒྱ་མི་གཞུང་ཚབ་ག་བ་ཡོད་པ་ཡིན་ན་ང་ཚོ་ཚང་མ་གི་དེ་ཕྱི་རྒྱལ་ཁག་ཡིན་ན་དོན་གཅོད་ཁག་རེད། བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ནང་གི་གཞུང་འབྲེལ་མ་ཡིན་པའི་གཞོན་ནུ་དང་བུད་མེད་ལ་སོགས་པའི་གི་ད་ང་ཚོ་ཚོགས་པ་མང་པོ་ཅིག་ཡོད་རེད། ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ལ་གཏོང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ང་ཚོ་ལས་ཀ་ག་རེ་བྱེད་པ་རེད། དཔའ་བོ་ཁོང་གི་ཞལ་ཆེམས་ནང་གསུངས་ཡོད་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་གཏོང་ཤོག་ཟེར་ཡ་དེ་རེད་ད། ང་ཚོ་མཉམ་དུ་སྒྲིལ་དགོས་རེད་ཟེར་ཡ་དེ་རེད་ད། དེ་འདྲའི་ཅིག་སྒྲིལ་བ་ཡིན་ན་ང་ཚོ་ནུས་པ་ཅིག་ཏན་ཏན་དེ་རིང་ང་ཚོ་ཐོན་གི་རེད། དེ་ཡང་ང་ཚོ་ཉི་མ་གཅིག་དང་གཉིས་མ་ཡིན་པ། ལྷ་རབ་བྱུང་ནས་ང་ཚོ་ལོ་གཅིག་གི་ནང་ལོགས་ལ་ལས་འགུལ་ཤུགས་ཆེན་པོ་ཅིག་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ང་ཚོ་ས་གནས་ག་བ་ཡིན་ན་ང་ཚོ་བོད་པ་རྒྱལ་ཁབ་20་ལྷག་ཙམ་ནང་གྲམ་ཡོད་རེད། བྱས་ཙང་ཚང་མས་ཀྱི་དུས་བྱ་ལས་བྱེད་བྱས་ནས་ང་ཚོ་ཉི་མ་རེ་རེ་དེ་འདྲའི་ཅིག་སྤེལ་དགོས་ཡག་གི་དུས་ཚོད་དེ་འདྲའི་དུས་ཚོད་གཅིག་གི་ཐོག་ལ་ང་ཚོ་དེ་འདྲའི་ཅིག་ལས་འགུལ་དཔེར་ན་རྒྱ་མི་གཞུང་ཚབ་ག་བ་ཡོད་པ་ཚང་མ་ལ་སྤེལ་ཐུབ་པ་ཡིན་ན་ང་ཚོ་ཏན་ཏན་གྲུབ་འབྲས་ཆེན་པོ་ཅིག་ཐོན་གི་རེད་ལ། ཨ་ནི་ང་རང་ཚོ་དེ་འདྲ་བྱེད་དགོས་ཡག་གི་གནས་སྟངས་ཆགས་དགོས་རེད། ད་ག་ནང་བཞིན་གྱི་ ད་རྣམ་པ་ཚོ་ཚང་མས་འདི་འདྲ་ཅིག་ཕེབས་དུས་སོ་སོའི་གི་དངོས་གནས་སྤུ་གུ་བུ་ཕྲུག་དེ་ཚོ་ཁྲིད་ནས་དེ་རིང་འདི་འདྲ་ཅིག་ཕེབས་པ་ཡིན་ན། ང་ཚོ་དངོས་གནས་ཅིག་སེམས་ཤུགས་སྐྱེ་ཡ་དང་སྤོབས་པ་སྐྱེ་ཡ། ང་ཚོ་དེ་རིང་སྐྱེ་ཕྱིན་ན་ཁོ་མྱ་ངན་རེད། ང་ཚོ་དངོས་གནས་སོ་སོའི་གི་རྒྱལ་ཁབ་དང་ལུང་པ་ཚང་མ་ཤོར་ནས་ང་ཚོ་བཅར་ཡོད་རེད་ལ། ཁྱད་པར་དུ་ང་རང་ཚོ་གི་སྤུན་ཟླ་དཔའ་རྒོད་རོང་བཙན་བློ་དགའ་ལགས་སྐུ་སྲོག་མེ་མཆོད་ཕུལ་ཏེ་ང་ཚོ་ཐབས་སྐྱོ་པོ་ཆགས་ཡོད་རེད། ཡིན་ན་ལས་ང་ཚོ་བོད་མི་རིགས་འཐབ་རྩོད་བྱས་དུས་ང་ཚོ་འདི་ད་ཅིག་ལོ་ཁ་ཤས་ཅིག་དང་ཨ་ནི་དེ་འདྲའི་ཅིག་སེལ་འགྲོ་ཡ་མ་རེད། འདི་ང་ཚོ་མི་རབས་ནས་མི་རབས་ཅིག་ནས་སྐྱེ་ཕྱིན་ན་འཐབ་རྩོད་བྱེད་དགོས་ཆགས་སྲིད་པ་རེད་ལ། སྐྱེ་ཕྱིན་ན་ང་ཚོ་བོད་རྒྱལ་ཁབ་སླར་གསོ་མྱུར་དུ་མྱུར་དུ་ཆགས་སྲིད་པ་རེད། གང་ལྟར་མ་ཆགས་བར་དུ་ང་ཚོ་སེམས་ཤུགས་མ་ཆག་པ་ཅིག་རྣམ་པ་ཚོ་ཚང་མས་ཀྱི་དངོས་གནས་ང་ཚོ་དེ་རིང་ཅིག་ཁོང་གི་རྒྱབ་ལ་ང་ཚོ་ཤི་བོའི་རྒྱབ་ལ་ང་ཚོ་གསོན་པོ་ཡོད་ཟེར། ང་ཚོ་ཚང་མ་ཤི་མེད་ཟེར་ཡག་གི་ང་ཚོ་བརྡ་ལན་དེ་རྣམ་པ་ཚོ་ཚང་མས་ཀྱི་ང་ཚོ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ཚང་མས་མུ་མཐུད་ནས་ང་ཚོ་དཔེར་ན་བདུན་ཚིགས་དེ་ཚོ་ད་དཔེར་ན་49གི་ཚེ་ན་ང་ཚོ་བདུན་ཚིགས་གཉིས་པ་གསུམ་པ་དེ་འདྲ་ཅིག་སླེབས་ཀྱི་རེད། དེ་ད་རང་ཐོག་ལ་ང་ཚོ་འདི་ལས་འགུལ་དེ་རིང་ཡིན་ན་གང་ལ་གང་འཚམ་གྱི་རྣམ་པ་ཚོ་ཅི་ལྟར་ཁ་ཡོད་མ་རེད། མི་སུ་འདྲ་ཅིག་ན། ལས་ཀ་མང་པོ་ཡོད་རེད། སོ་སོ་སྒེར་གྱི་དཀའ་ངལ་ཡོད་རེད། མང་པོ་ཅིག་ཡོད་རེད་དེ། ཡིན་ན་ལས། མི་སྐྱེས་ཀྱི་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཚེ་སྲོག་བློས་གཏོང་དུས་ང་རང་ཚོ་གི་ཅིག་དུས་ཚོད་དང་། ཨ་ནི་སོ་སོ་གི་ཅིག་རྒྱུ་དཔལ་འབྱོར་ཏོག་ཙམ་དོན་དག་བློས་གཏོང་མ་རོགས་ན། ང་ཚོ་ལས་རྒྱུ་འབྲས་ཟེར་ཡག་དེ་འགྲིག་གི་མ་རེད་ལ། ང་ཚོ་ག་དུས་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱས་བསྡད་ཀྱི་ཡིན་དུས། དེ་ང་ཚོ་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་དགོས་ན། ང་ཚོ་དེ་རིང་དཔའ་བོ་ཁོང་གི་ཞལ་ཆེམས་ནང་བཞིན་བྱས་ནས་ང་ཚོ་ཕྱི་ལོགས་ལ་དོན་དགོས་ཀྱི་རེད་ལ། ཨ་ནི་ང་རང་ཚོ་གི་ཅིག་དངོས་གནས་དྲང་གནས་ད་ནམ་རྒྱུན་ཏོག་ཙམ་ཁ་ཤས་འཛོམས་ན་ཁ་ཤས་མ་འཛོམས་པ། ཨ་ནི་ང་ཚོ་ལངས་ཕྱོགས་དང་ལྟ་བ་ལངས་ཕྱོགས་མ་མཐུན་པ་དེ་འདྲའི་ཁྲ་ལ་ཆེན་པོ་ཡོང་གི་རེད། དེ་ཡོང་ན་གལ་ཡོད་མ་རེད། ཡིན་ན་ང་ཚོ་དེ་རིང་གནད་འགག་ཅིག་མཐོང་དུས། ཚང་མ་དོན་ཐུབ་དགོས་ཡ། ཚང་མ་རྡོག་གཅིག་ཏུ་སྒྲིལ་ཐུབ་དགོས་ཡ། ཚང་མ་འཛོམས་ཐུབ་དགོས་ཡ། ས་ཆ་ག་བ་ཅིག་སླེབས་ཐུབ་ན་ཚང་མ་སླེབས་ཐུབ་དགོས་ཡ། གཅིག་འགྲོ་ས་ལ་གཅིག་འགྲོ་མ་རུ་གང་ཡོད་མ་རེད། ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་མཐའ་མའི་ང་ཚོ་དམིགས་ཡུལ་དེ་དེ་ཆགས་དགོས་ཡོད་དུས། ཨ་ནི་རྣམ་པ་ཚོ་ཚང་མ་འོངས་པ་ཅིག་ཉི་མ་གཅིག་དང་གཉིས་མ་ཡིན་པ། དེ་རིང་ང་ལས་འགུལ་ཅིག་འགྲོ་ཐུབ་ས་མ་རེད། ད་སང་ཉིན་རྗེས་མ་ཅིག་བལྟ་གིན་ཟེར་ཡ་དེ་འདྲས་མ་ཡིན་པ། མུ་མཐུད་ནས་ཨ་འདི་བྱས་ནས་ཨ་ནི་ང་ཚོ་ལས་འགུལ་གྱི་ཐོག་ལ་མཉམ་ཞུགས་བྱེད་རོགས་གྱིས། དེ་གི་ཤི་བོའི་གི་ཁ་ཆེམས་རེད། ཤི་བོའི་གི་རེ་བ་རེད། ང་ཚོ་དངོས་གནས་ཤི་བོ་ལ་མྱ་ངན་གུས་འདུད་བྱེད་དགོས་འོང་ན། ད་ང་ཚོ་ཁོང་གི་རྒྱབ་ལ་དོང་ནས་ཁོང་གི་བཞག་བཞག་པའི་གི་ཞལ་ཆེམས་རྩ་ཆེན་པོ་དེ་ཚོ་ང་ཚོ་ཁྱེར་བྱས་ནས་ཨ་ནི་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་དགོས་རེད། ང་ཚོ་དེ་རིང་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་ནང་མཁར་གྱི་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཡ་ཐོག་ལ་ཡིན་ན་འདྲ། ད་རྒྱ་ནག་དམར་པོའི་གཞུང་ལ་ཁ་གཏད་བཅར་ཡ། ཁ་སང་ཉེ་ཆར་གྱི་ད་རྒྱ་ནག་གི་ཁྲིམས་འཆར་བཞག་ཡོད་རེད། དེའི་ཐོག་ལ་ཨ་ནི་དཔའ་བོ་ཁོང་གིས་གང་ལྟར་གནས་སྟངས་མང་པོ་ཅིག་གི་ཐོག་ནས་དངོས་གནས་དྲང་གནས་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་ད་དུས་ཚོད་གཉན་འཕྲང་འདི་འདྲ་ཅིག་ཐོག་ལ་སླེབས་བསྡད་དུས་ཨ་ནི་ཚང་མས་ཀྱི་དངོས་གནས་ཅིག་མ་བསྐུལ་དང་བླངས་ཟེར་ཡ་དེ་ཡོང་དགོས་ཀྱི་རེད་མ་གཏོགས། ང་ཚོ་དེ་རིང་གཅིག་གིས་གཅིག་ལ་ཁྲིད། གཅིག་གིས་གཅིག་ལ་བརྡ་རྒྱག་དགོས་ཡ་དང་། ད་དེ་རིང་ང་ཚོ་གནས་སྟངས་ཆགས་ཀྱི་མ་རེད་བསམ་གི། དེ་འདྲའི་ང་ཚོ་རྩ་བ་རང་ནས་ནམ་རྒྱུན་དུ་རྩ་བ་རང་ནས་འདྲ་གི་མ་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་མུ་མཐུད་ནས་རྒྱལ་ཁབ་ག་བ་ཅིག་ལ་བཞུགས་ན་ཨ་ནི་རྒྱ་མི་གཞུང་ས་སྦས་ས་ཡོད་མ་རེད། དེའི་ཐོག་ལ་ང་ཚོ་མ་འོངས་པ་ཡིན་ན་ཅིག་མཉམ་རུབ་ཐོག་ལ་ང་ཚོ་འཆར་གཞི་ལྡན་པ། གོ་རིམ་ལྡན་པ། དངོས་གནས་དྲང་གནས་ང་ཚོ་ཅིག་དེ་འདྲའི་ཅིག་སྒྲིག་བྱས་ནས་ཨ་ནི་རྣམ་པ་ཚོ་ལས་སླ་མོ་ད་ཡོད་མ་རེད། དེ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཅིག་དུས་ཚོད་དང་ང་ཚོ་དཀའ་ལས་རྒྱག་ཡ་གཅིག་པ་རེད། ཁོང་གིས་ཚེ་སྲོག་ཡིན་གྱི་འགྲོ་སྒོ་གཏོང་བྱས་ནས་བཞག་བཞག་པ་དེ་ང་ཚོ་དཀའ་ལས་ཅིག་རྒྱག་མ་ཐུབ་ན། ང་ཚོ་བོད་རིགས་སྤུན་ཟླ་ལབ་ཡ་དང་ཨ་ནི་དཔའ་བོའི་གི་ཅིག་ང་ཚོ་རྗེས་དྲན་བྱེད་ཡ་དེ་ཚོ་ང་ཚོ་ཏག་ཏག་བསྡད་གི་ཡོད་མ་རེད། དེ་ཡིན་དུས་ཨ་ནི་མ་འོངས་པ་མུ་མཐུད་ནས་རྣམ་པ་ཚོ་གི་སེམས་ཤུགས་མ་ཆག་པ་དང་། ང་ཚོ་ཅིག་རྒྱལ་ཁབ་ལོ་རྒྱུས་ཀྱི་ནང་ལོགས་ལ་ག་དུས་ཡིན་ན་རྐྱེན་ཁེ་བསྡད་ཡོད། རྐྱེན་ཕམ་བསྡད་ཡོད་ཡོད་མ་རེད། ཁོ་གཅིག་ཕམ་སྲིད་པ་རེད། རྐྱེན་ཁེ་སྲིད་པ་རེད། རྐྱེན་ལ་རྒྱལ་སྲིད་པ་རེད། ཡོང་གོ་རྒྱལ་ཁབ་ཁ་ཅིག་ལོ་2000གི་རིང་ཨ་ནི་རྒྱལ་ཁབ་ཀྱི་མི་ཤ་ལ་ཨ་ནི་ལོ་ཚིགས་ཤོར་གྱི་རིང་ཨ་ནི་སོ་སོ་རྒྱལ་ཁབ་པ་ཚོ་བྱེད་ཕྱོགས་དེ་འདྲའི་ལོ་རྒྱུས་མང་པོ་ཡོད། རྒྱལ་ཁབ་མང་པོ་ནང་གྲོགས་ཚོ་མང་པོ་ཡོད། དེ་དག་དེ་ང་ཚོ་ཡང་ད་ལྟ་མི་ལོ་30ལྷག་ཙམ་འགྲོ་གི་རེད། ད་ང་ཚོ་སེམས་ཀྱི་ནུས་ཤུགས་འདྲ་བོ་ཆགས་སོང་ཨ། ང་ཚོ་དེ་རིང་ང་རང་ཚོ་བོད་པ་དེ་ཚོ་ད་ཅིག་ཡོང་ས་མ་རེད་ཟེར་ཡ། ང་ཚོ་ཅིག་སེམས་ནུས་ཤུགས་ཨ་ནི་ཅིག་སེམས་ཤུགས་ཆག་དེ་འདྲ་ཆགས་སོང་ཨ། ཨ་ནི་ང་ཚོ་མི་རིགས་ད་ What they're telling you that? དེ་དག་དེ་ང་རང་ཚོ་སོ་སོ་